ལྟ་དཀོན་མཆོག་གསུམ། ཆེ་ལོ། ད་ཕོ་དང་དེ་མོ་ཙི་མོ་མོ་ཞིག་ཨ་ལ། ད་ཅི་ང་ཚོ་ཨ་ནི་གང་ཟེར། དེ་ལ་སྤོས་ད་སྤྱི་ཟླ་དང་པོ་ལ་སྤོས་ལ་འབད། ཨ་ལ། དེ་ནི་ཕ་ག་ཅིག་ཅ་ལག་ཚང་མ། ཚང་མ་ཁྱེར་ཏེ། ཚང་མ་ཚུར་ཁྱེར། ཨ་ནི་འདི་ཁ་སང་རེ་ནོ་ཝེ་ཤན་བྱས་ཏེ་རང་འཇགས་ཡོད་ར། ཨ་ཤེས་འདུག་ཉི་མ་དཔེ་བཟོས་ཡོད་པ་ཞིམ་པ། ཨ་ལེ་ཞུ་རྒྱ་ནི་བཟོས། ཨ་ལ། From the mountains to the sea. རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསོད་ནམས་ལབ་ཀྱི་ཡོད། རྣམ་པ་ལྷན་རྒྱས་ཚང་མ་བདེ་པོ་བདེ་ཤག་ཡིན་ཤག་རེད། ང་དང་འདྲ་བཀྲ་ཤིས་བདེ་ལེགས་སོང་། ཐུག་པ་ཞིག་འཐུང་བ་འགྲོ་གནམ་གཤིས་ཡ་རིགས་གྲང་མོ་འདུག་བ། བཀྲ་ཤིས་བདེ་ལེགས། ཟ་ཁང་སྒོ་བརྒྱབ་ཤག་ཟ་ཁང་སྒོ་བརྒྱབ་ཤག་ཤག་ཨ་ཡོ། ད་ཅིག་ཆར་ཤག་ཅིག་ལྟ་བ་ཆར། བཀྲ་ཤིས་བདེ་ལེགས་ཟ་ཁང་། We moved ཟ། དཔེ་ཚ་ཡིན་ཟེར་བོ་བཀྲ་ཤིས་བདེ་ལེགས་ཟ་ཁང་། ཨ་ལས་ངོ་མ་ན་མ་སྟེ་དེ་ལ་ཕན་ཡིན་ས་རེད། བཀྲ་ཤིས་བདེ་ལེགས་ཟ་ཁང་དཔེ་ཚ་ཡིན་ས་རེད། ཐུག་པ་ཞིག་གཏོང་དགོས་བསམ་སོང་བ། ཡ་ཡ་ད་ང་ཚོ་བཀྲ་ཤིས་བདེ་ལེགས་ཟ་ཁང་གསར་པ་འདུག་གསར་པ་ལབ་ན་ངོ་མ་ན་མ་སྟེ་དེ་རང་རེད། ཨོ་ཨ་ཅེ་བཀྲ་ཤིས་བདེ་ལེགས། ཨ་བཀྲ་ཤིས་བདེ་ལེགས་ཟ་ཁང་ཐུག་པ་ཞིག་གཏོང་འགྲོ་བསམ་ས། ཐུག་པ་ག་འདུག་ཟ་ཁང་རྙིང་པ་སྒོ་བརྒྱབ་ཚར་འདུག་ཡ་ཨ་ཅེ་བྲོས་སོང་། ད་ལམ་ཁ་འདི་འདྲ་བྱས་ན་དཀོན་མཆོག་གསུམ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཟ་ཁང་ལ་བཀྲ་ཤིས་བདེ་ལེགས་ལགས་ལེན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཡོ་ད་སྤོས་འདུག་བ་གཞུང་ཚོ། དེ་སྤོས་ཚར་འདུག་བ། ཕར་ཕྱོགས་ལ་སྒོ་བརྒྱབ་ཚར་ཤག་ང་ཕར་ཕྱོགས་ཅིག་འགྲོ་བ་ཕྱིན་པ་སྒོ་བརྒྱབ་ཚར་འདུག་དེ་ད་བཀྲ་ཤིས་བདེ་ལེགས་སླེབས་འདུག་ལ། ཐུག་པ་ཞིག་གཏོང་དགོས་བསམ་སོང་། བཀྲ་ཤིས་བདེ་ལེགས། ཟ་ཁང་རྙིང་པ་དེར་འགྲོ་ཡིན་པ། སྒོ་བརྒྱབ་བཞག་འདུག་ཟེར། ཕར་ཕྱོགས་དེར་དེ་གཅིག་སྦྱར་འདུག་ཟ་ཁང་དེ་ལ་སྤོས་ཡོད་རེད་ཟེར། དེ་ལས་མ་ང་ཐུག་པ་ཞིག་གཏོང་དགོས་བསམ་སོང་། གནམ་གཤིས་གྲང་མོ་འདུག་ཁ་སང་ཨ་ཀ་ཨ་མི་ཁ་སང་ད་ཁ་སང་ག་ཚོད་January 1st་རེད། ཨ་ལ་ད་རེས་ཚིག་ལ་New Year་ཉིན་མོ་འདི། ཕ་ཡག་པོ་ཡོད་ཁ་ཅིག་ཡག་པོ་ད་ལྟ་པར་སུ་ར་ཨ་ནི་ད་ཚིག་སྐྱོ་པོ་ཚ་བོ་འདུག་ཡ། ཨ་ལ། ཡིན་ན་འདི་ལ་ཡང་ཡག་པོ་འདུག་ས་ཆ་ཡག་པོ་འདུག་ཡ་ཡ་སྐྱིད་མདོག་ཁ་པོ་འདུག་ཤོད་ཡ། ཡ་ཡ་ང་ཐུག་པ་ཞིག་འདུག་ཡ་ཡ་ཐུག་པ་ཞིག་ཡ་ཁོང་ཚོ་ད་སྤོས་ཤག་ཆུ། ཡ་ལ། ད་རིང་གྲང་མོ་འདུག་གནམ་གཤིས། ད་མའི་ནས་23་འདུག་ཡིན་ས་རེད། ཡིན་ས་འདུག་ལག་པ་འོ་ར་འཁྱག་ཡ་བཟོ་ད། ལག་ཤུབས་མ་གོན་ན་ཉལ་རང་། ལག་ཤུབས་མ་གོན་ན་ཉལ་རང་རེད་ད་རིང་། Have some pickle. དེ་ལ་ང་ར་བ་ཧྥེ་རེད་ཇོ་མ། དེ་བ་ཧྥེ་མ་རེད་ད། ཨ་ལེ། ཨ་ལེ། དེ་ཨོ་མ་རེད་དེ། པོ་ཙེ། པོ་ཙེ་ཨ་ལེ་ཞུ་མོ། བིཕ་པོ་ཙེ། དེ་ཚོ་ངས་ཐེངས་མ་དང་པོ་མཐོང་སོང་། ཕག་ཤ་པོ་ཙེ། ཀྲིན་མོ་ལེན་དེ། ཀྲིན་མོ། འདི་ལེན་དེ། ཡ་ཤ་ལོ་ཏི། ཕག་ཤ་པོ་ཙེ་དེ། ཕག་ཤ་མོ། ཡ་ཕག་ཤ། དེ་གང་དེ་འདྲ་གཅིག་ལ་པི་ལེཊ་གཅིག་ར། དེ་འདྲ་རྡོག་རྡོག་རེ་རེ་ར། དེ་ལ་ང་ལོ་ད་ག་ཆུང་བཟོ་དོ་ང་རེ་དེ་ཆེ་བ་ཡོད་རེད། ཨ་ལ། ཆེ་བ་སྒོར་མོ་ལྔ་ལོ་ག་ཚོད་ལྔ་ལོ་90། ཨ་ལ། ཞི་མི་འདི་ག་ཚོད་ཟེར། ཨོ། ཞི་མི་ཡ་ཡི་ག་ཚོད་ལོག་པ་དེ། སོ་སོ་ག་ཚོད་ག་ཚོད་ཟེར། ཨ་ལ། བ་ཧྥེ་མ་ར། བ་ཧྥེ་ར་མ་རེད། ཨ་ལ། སྔོན་མ་བ་ཧྥེ་བ་ཧྥེ་འགྲོ་བྱོས་བསམ་སོང་། ཐོབ་ཀྱི་འདུག་དེ་བ་ཧྥེ་ཅ་ལག་རེད། རེད་ར། ད་ང་སྤོ་རོ་ངས་བ་ཧྥེ་ད། སྔོན་མ་དེ་ཚུ་ཡ། དེ་ཡ་བཞག་བཞག་ངོ་མ། ང་དེ་ཡིན་དེ་ལ་ད་རོ་རེད། ཨ་ལ་ལ་ལ། ང་དེ་དང་པོ་དེ་ས་བ་སྐབས་སུ་ལེན་པ། བ་ཧྥེ་དེ་ར། ཨོ་ཨོ། རེད། ང་ད་དེ་སྙིང་རྗེ་མོ་ཐུག་པར། ཨོ་ངའི་ཐུག་པ་ར། ཨ་ལེ། ཨོ་དེ་ཕ་དེ། ཨོ་ཐུགས་རྗེ་ཆེ། ཐུག་པ་ཚ་པོ་ཚ་པོ་ཞིག་གཏོང་། ནོ་ད། ག་གནམ་གཤིས་གྲང་མོ་དེ་ལྟར་ན། ཨ་ལེ་ཡ་ཡ་བ། ཡ། ཨ་ལེ་ཡ་ཡ། ཡ། ཨ་མ། སི་ཝིན་ཞིམ་པོ་འདུག་ད། དེ་ཏོ་སི་ཝིན་ལྗང་གུ་རེད། ཐུག་པ་ཞིམ་པོ་ཞིག་གཏོང་ལེ་རེད། ལེན་གེ། ཁྱེད་འདི་བླུགས་ཡིན་པས་འདི། བླུགས་ཡོང་སི་ཝིན། འདི་བླུགས་རེད། ངེད་ཅག་བླུགས། ལས་དཔེ་ཞིམ་པོ་འདི་པ་ཉམས། སི་ཝིན་སྙིང་བཟང་བྱས་ཆོག་ཐུག་པ་གཏོང་ར་སྙིང་བཟང་བྱས་ཆོག་དཀོན་མཆོག་གསུམ། ཨོ་ཙི། ཆེ་ལོ། ན་ཧོ་ད་འདི་ཨོ་ཙི་མང་པོ་ཞིག་ཨ་ལ། ད་ཅི་ང་ཚོ་ནི་གང་ཟེར། དེ་ལ་སྤོས་ད་སྤྱི་ཟླ་དང་པོ་ལ་སྤོས་ལ་འབད། ཨ་ལ། དེ་ནི་ཕ་ག་ཅིག་ཅ་ལག་ཚོ་ཚང་མ། ཚང་མ་ཁྱེར་ཏེ། ཚང་མ་ཚུར་ཁྱེར། ཨ་ནི་འདི་ཁ་སང་རེ་ནོ་ཝེ་ཤན་བྱས་ཏེ་རང་འཇགས་ཡོད་ར། གཞན་དུ་ཉི་མ་དཔེ་བཟོས་ཡོད་པ་ཞིམ་པ། ཁ་ལི་ཞོ་རྒྱ་ནི་ཞོ། ཨ་ལ། ཉོབ་ས་ཐང་ཤེས་སོ། སྐད་ཆ་བཤད་ཅིང་ཡིན་ཐང་ཅིང་། འདི་ཡ། ཁྱོད་རང་ཕོ་ཚོ་མ། འདི་ལ། ཐུག་པ་བྱས། ཉག་པ་འདི་གའི་སི། མེ་ག་བ་ག་ཅིག་ད་ངས་འདི་གཅིག་ཟ་ལྟ་བ་ར། གའི་སི། གང་ཡིན་ཧོང་ཆུ། ཨ་མ། ཅོ་རི་མེ། འདི་ཨ་མ་མང་དྲགས། ཉག་པ་འདི། ཤི་བན་འཇོག་ཤི་ལུ། ངོ་མ་འདི་སྤུ་གུ་ཅིག་ངོ་མ་འཇོག་འཇོག་འདི་མཐོང་ལ་འདི་དྲན་ཞོག་ཨ་ཕོ་མོག་མོག་ཚོང་ཆུ་ཡོད་པས། མེད། ཨ་ཕོ་དེ་ནི་གང་ཚོང་ཆུ་ཡོད་པས། མེད། དེ་ནི་ཟ་ཁང་ལ་སོང་སྐྱག་པར་སོང་བསྡད་ན། འདི་དྲན་ཞོག་ད་ནི་ཐེངས་མ་དང་པོ་བཤམས་པ། ཨོ་ཙི། གནམ་གཤིས་གྲང་མོ་ལ། གནམ་གཤིས་འདི་འདྲ་ཁ་ལག་འདི་འདྲ་ཟ་ཡ་ར་འདི་ནི་ཚ་བོ་འདུག་པི་ཙ་བར་གར་དང་ཕ་ལོབ་རེད་ཤག་ཨར་ཀྱང་མེད་དང་ངོ་མི་ངོ་ཤོང་། ཨ་ན་མི་མང་ཞིག་པོ་ནས་ཟངས་རྙིང་པ་དེ་མང་འདུག་བ། དེ་ལ་ཞེ་དྲག་སླེབས་མ་རེད། ངོ་མ་ང་དང་པོ་དང་པོ་དུ་སླེབས་ཡིན་པ། ཨ་མ་སི་པན་ཡོད་ཁ་ཚོ། ཨ་ནི་འདི་ཟ་ངུ་ཟངས་ཁོ་ར་རྒྱག་ར་ག་འདྲ་ལྟ་བ་ར། Till then, see you guys. ཡ་ད་ལ་རྩམ་པ། རྩམ་པ་བླུགས་ཤག་ད་ང་ཚོ་ད་ཕྲོ་ཛན་མོག་མོག་བླུགས་ཤག་དེ་ནས་ག་རེ་ག་རེ་ཟ་ཡ་གསར་པ། གསར་པ་ང་ཚོ་ཨོ་ཙི་མོག་མོག་རེད། ཨོ་ཙེ་མོག་མོག། ཨོ་ཙེ་མོག་མོག་བིབ་ཨོ་ཙེ། ཁ་ཟས་ཉོ། ཨ་ལས་ཁ་ཟས། ཁ་ཟས་ད་ད། བེ་གན་མང་པོ་བྱུང་ས། ཨོ་ཙེ་ཡང་ཐུགས་རྗེ་ཟེར་མི་ཤེས། ལ་མི་ནུ་དེ་སུ་མོ་བཀྲ་ཤིས་བདེ་ལེགས་ཟེར། ཡ། འོ་དེ་འདྲ་རེད་ཤག་ཨ་ཙ་རེད། ཨ་ཙར་ཞིག་ཡོད་ད། ཨ་ཙར་སྣ་ཁ་མང་པོ་ཡོད། ཨ་ཙར་རེད། ཨ་ཙར་རེད། ཟ་བ་རེད། ཨ་ཙར་རེད། ལ་ཕུག་ཨ་ཙར། ཨ་ནི། ཤི་ཁོར་ས་ནི་ལ་ཡིན་དོ་ཨ་ཙར། ཨ་ལེ་དེ་ད་ལེ། ད་ལེ་ཁོར་ས་ནི། དེ་ཁ་ཚ་བོ་དེ། ཁོར་ས་ནི་རེད། ཁོར་ས་སྙོམས་པ། ཐུག་པ་འཐུང་བ་དེ་བླུགས་པ་དེ་ཐུག་པ་ནང་བླུགས། ཅང་ཡིན་འདི་ནི་ཊ་མ་ཊར་ཨ་ཙར་རེད། འདི་ལ་ཟ་ན་ག་ཚོད་ཟ་ཟ། ཨ་ད་ད་ལ་ཧྥེང་འདུག་ཨ། ང་ལ་ཆ་ཤི་ཆ་ཤི་གཏོང་། ཆ་ཤི་གཏོང་གི་གཏོང་གི་གཏོང་། ཆ་ག་ཚོད་གཏོང་གཏོང་གི་ད་དེ་ཤ་ཤི། འོ་ད་འགྲིག་འགྲིག་འགྲིག་ཐེང་ཁྱུ། ཨོ་ཡ། ཡ་འགྲིག་ད་ཟེ། ཡ། ངས་དེ་བི་ཌིའོ་དེ་བླུགས་བཞག་ར། བཱའི་བཱའི་ཤི་ཏེ་ར། བཱའི་བཱའི། ཚང་མ་ལ་ཞལ་ལག་མཆོད་པ་ཕེབས་ཤོག་བཀྲ་ཤིས་བདེ་ལེགས། ཁ་ལག་རོགས་བྱ་ཡིན། པ་རའི་སི་རོགས་བྱ་ཡིན། ཨོ་ལགས་སོ། ཡ་ཡ་ཅེ། ཐེང་ཁྱུ། བཱའི་བཱའི། བཱའི།